ཟླ་བ་འདིའི་ཚེས་18ཉིན་ཨ་མདོ་རྨ་ལྷོ་ཁུལ་སོག་རྫོང་གི་ཁྲོམ་གཞུང་དུ་མི་སྟོང་ཕྲག་བརྒལ་བས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག། ད་ལྟ་རྣམ་པ་ཚོས་ལྟ་བཞིན་པའི་སོག་རྫོང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པའི་བརྙན་འཕྲིན་འདི་ནི་ང་ཚོ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་འབྱོར་སོང་། གནས་ཚུལ་མཁོ་སྤྲོད་པས་བརྗོད་ན། ཚེས་18ཉིན་གྱི་ཞོགས་པ་མདོ་སྨད་གཙང་དགོན་པའི་དགེ་འདུན་པ་15དང་ཨ་རིག་སྡེ་བའི་མི་སྐྱ་གཉིས་བཅས་མི་17གྱིས་སྣེ་ཁྲིད་དེ། སེར་སྐྱ་མི་མང་སྟོང་ཕྲག་བརྒལ་བས་སོག་རྫོང་གི་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་བྱས་ཏེ། ཆུ་ཚོད་1གི་རྗེས་སུ་རྒྱ་ནག་གི་ཉེན་རྟོག་པ་དང་དྲག་ཆས་དམག་མི་འབྱོར་ཏེ། ལས་འགུལ་འདི་སྣེ་ཁྲིད་མཁན་གྱི་མི་17འཛིན་བཟུང་བྱས་ཡོད་པ་རེད་ཟེར། སྐབས་དེར་མི་མང་རྣམས་ཉེན་རྟོག་ལས་ཁུངས་ཀྱི་སྒོ་ཁར་འཛོམས་ཏེ་སྐད་འབོད་བྱས་ཡོད་པ་མ་ཟད། ཉེན་རྟོག་ལས་ཁུངས་ཀྱི་སྒོ་ཆེན་གཏོར་ཏེ་འཛིན་བཟུང་བྱས་པ་དེ་རྣམས་གློད་གྲོལ་མ་བཏང་ཚེ། ངོ་རྒོལ་སྔར་ལས་ཤུགས་ཆེན་པོ་བྱེད་རྒྱུའི་རྣམ་འགྱུར་བསྟན་པ་ལ་བརྟེན་ནས། ཕྱི་དྲོ་དུས་ཚོད་5པའི་ཐོག་འཛིན་བཟུང་བྱས་པའི་མི་རྣམས་གློད་གྲོལ་བཏང་ཡོད་འདུག། ཡང་གནས་ཚུལ་མཁོ་སྤྲོད་པས་བརྗོད་ན། ངོ་རྒོལ་ཁྲོམ་སྐོར་བྱེད་མཁན་རྣམས་ཀྱིས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་སྤྲོད་དགོས་ཞེས་སྐད་འབོད་བྱེད་བཞིན་འདུག་ཟེར། གནས་ཚུལ་ཕྱོགས་བསྒྲིགས་བྱེད་མཁན་དཔལ་ལྡན་རྒྱལ་ཡིན།